རྣམ་པ་ཚོ་སྐུ་ཁམས་བཟང་། ཉེ་ལམ་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་དཔྱད་རྩོམ་སྤེལ་བའི་གི་ཅིག་ཕྱོགས་སྒྲིག་ཞུས་པའི་དཔེ་དེབ་ཅིག་འདུག་ཅེས་འདོན་སྤེལ་ཞུས་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡང་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་དང་ཉམས་ཞིབ་པ་ཕན་ཐོགས་ལགས་གཉིས་མཉམ་དུ་ལ་ཡང་ཁོང་རྣམ་གཉིས་ཀྱིས་སྤེལ་བའི་གི་དཔྱད་རྩོམ་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། དང་པོ་དེ་ལ་ཡང་རྣམ་པ་གཉིས་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། བསྟན་འཛིན་དགྲ་ལྷ་ལགས་དང་པོ་འདི་བཀའ་འདྲི་ཞུ་གི། ད་ཁྱེད་རང་གིས་ད་ལྟ་ཅིག་དཔེ་དེབ་འདིའི་ནང་ལོགས་ལ་ཡང་ཁྱེད་རང་གིས་དཔྱད་རྩོམ་གཉིས་དབྱིན་ཇི་ནང་དུ་ཞིག་སྤེལ་གནང་འདུག་འདི་གི་ཅིག་གི་ནང་དོན་ད་གཙོ་བོ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། འདི་བརྗོད་གཞི་རྡོག་རྡོག་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི། དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། དབང་ཕྱུག་ལགས་གཙོས་པའི་བོད་ཀྱི་དྲ་བརྙན་བརྙན་འཕྲིན་གསན་གཟིགས་བྱེད་མཁན་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་ད་ཁ་སང་ང་རང་ཚོའི་ལས་ཁུངས་ནས་སྤེལ་བའི་ཕྱོགས་སྒྲིག་གི་དེབ་འདིའི་ནང་ལོགས་ངས་རྩོམ་གཉིས་ཤིག་བྲིས་ཡོད་རེད། ད་རྩོམ་འདི་གཉིས་ཀྱི་བརྗོད་གཞི་འདི་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། དང་པོ་དེ་འདི་རེད། ད་མུན་ནག་ཁྲོད་ཀྱི་ཚ་ཟེར་དང་ད་ཅིག་རྒྱ་ནག་ནང་ལོགས་ཀྱི་སྨྲ་བརྗོད་རང་དབང་ལ་རྒྱ་ནག་གི་ཅིག་ཏོག་དབྱིབས་གཉན་རིམས་19་འདི་སྐབས་སུ་ཚོད་འཛིན་མི་ཐུབ་པ་བྱས་གཅིག་འདི་བྱས། གཉིས་པ་འདི་ལ་ཏོག་དབྱིབས་གཉན་རིམས་19་པ་འདི་བརྒྱུད་བྱས་རྒྱ་ནག་ནང་ལོགས་ལ་ཅིག་དྲ་རྒྱའི་དམ་དྲག་ད་ནམ་རྒྱུན་ནས་ང་ཚོས་ཀྱི་ཞེ་པོ་ཅིག་ཡོད་རེད་བཤད་བསྡད་ཀྱི་ཡོད་རེད། དེ་ལ་ཡིན་ནའི་འདི་བརྒྱུད་བྱས་མང་པོ་ཅིག་དམ་དྲག་བྱེད་མ་ཐུབ་པའི་གནས་སྟངས་ག་འདྲ་ཆགས་ཡོད་མེད་འདི་འདྲའི་གི་སྒང་ལ་རྩོམ་ཞིག་སྤེལ་བསྡད་ཡོད་རེད། ད་འདིའི་ནང་ལོགས་ཀྱི་ནང་དོན་བིད་ཅིག་ཞུས་པ་ཡིན་ན། ནང་དོན་འདི་ནང་གཙོ་བོ་འདི་ཆགས་ཡོད་རེད། ཏོག་དབྱིབས་གཉན་རིམས་19་འདི་རྒྱ་ནག་ནང་ལོགས་དར་བྱས་ཅིག་སྤྱིར་བཏང་རྒྱ་ནག་གཞུང་རེད། ད་ག་ནང་བཞིན་གྱི་མི་མང་ནང་ལོགས་ཀྱི་གནས་ཚུལ་འདི་མར་ཕྱིར་བསྒྲགས་བྱེད་ཡ་ལ་བྱུང་རིམ་ག་འདྲ་ཞིག་འགྲོ་ཡོད་རེད། འདི་ནང་ལོགས་རྒྱལ་སྤྱིའི་ནང་ལོགས་ལ་ན་ཚ་འདི་བྱུང་དུས་ཙམ་པ་རྒྱལ་སྤྱིའི་ངོས་ནས་ག་འདྲ་ཞིག་ཡོད་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་བརྒྱུད་བྱས་ཅིག་རྒྱ་ནག་ནང་ལོགས་ལ་ཅིག་ནད་རིམས་འདི་དང་བརྒྱུད་བྱས་རྟོག་ཞིབ་བྱས་རེད། ད་ག་ནང་བཞིན་གནད་དོན་དྲིལ་བསྒྲགས་བྱས་རེད། འདི་འདྲའི་སྒང་ཕྱོགས་མང་པོ་ཅིག་ནང་ལོགས་ལ་ང་ཚོ་ཕར་ཚུར་ད་གོ་བསྡུར་བྱུང་བསྡད་རྒྱུ་འདི་ཚོ་ཚང་མ་ལོག་ཅིག་མར་རྩོམ་ཡིག་ནང་ལོགས་སྤེལ་བསྡད་རྒྱུ་གི་གནས་སྟངས་རོ་ཅིག་ཆགས་བསྡད་ཡོད་རེད་ལགས། དེ་ནས་ཉམས་ཞིབ་པ་ཕན་ཐོགས་ལགས། ད་ལྟ་ད་དཔེ་དེབ་འདི་ནང་ལོགས་ལ་ད་ཅིག་གི་དེབ་འདི་ནང་ལོགས་ལ་ཡ་བོད་ཡིག་ནང་ལོགས་ལ་ཡ་ད་རྩོམ་གཅིག་འདི་ད་ལྟ་ཁྱེད་རང་གིས་བྲིས་པའི་རྩོམ་འདི་ཆགས་ཀྱི་འདུག་ད་འདི་ཁྱེད་རང་གི་རྩོམ་འདི་གི་བརྗོད་གཞི་དང་ཅིག་ནང་དོན་འདི་གཙོ་བོ་ག་རེ་ཆགས་ཡོད་འདི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། རང་གི་རྩོམ་དེ་གི་བརྗོད་གཞི་འདི་ད་རྒྱ་ནག་ནང་ལ་ཏོག་དབྱིབས་ནད་དུག་འདི་ཐེངས་མ་ཐོག་མར་ག་འདྲའི་ཁྱབ་གདལ་བྱུང་བ། རྒྱ་ནག་གཞུང་གིས་ཁོ་རང་ཚོ་གདོང་ལེན་གནང་ཕྱོགས་དང་ད་རྣམ་འགྱུར་ག་འདྲ་བསྟན་ཡོད་མེད། དེ་བོད་ནང་ལ་གནས་སྟངས་ག་འདྲ་ཆགས་ཡོད་པ་དང་བོད་པ་ཚོས་ཀྱིས་ག་འདྲ་གནང་ཡོད་པ་དེ་འདྲའི་གཞི་རྩ་བཞག་བྱས་བྲིས་ཡོད་ལ། ད་ལྟ་ཕན་ཐོགས་ལགས། ད་ལྟ་ཁྱེད་རང་གིས་ད་ལྟ་རྩོམ་བརྗོད་རོགས་ད་དུ་ཞེ་ཁྱང་ངོ་སྤྲོད་གནང་སོང་། ད་ལྟ་ད་ང་རང་ཚོ་འཛམ་གླིང་ནང་ལོགས་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་ཡ་དཀའ་ངལ་འདི་ད་ལྟ་མུ་མཐུད་ནས་ད་འཕྲད་བཞིན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རྒྱ་ནག་གཞུང་ཕྱོགས་ནས་ད་ཁྱེད་རང་གིས་ཉམས་ཞིབ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་གི་ད་ནད་ཡམས་འདི་དང་འབྲེལ་བའི་གི་རྣམ་འགྱུར་སྟོན་སྟངས་དང་ཅིག་གདོང་ལེན་གནང་ཕྱོགས་བརྗོད་ར་འདི་ཁྱེད་རང་གིས་ག་འདྲ་འདྲ་བོ་ཅིག་གཟིགས་སོང་། དང་པོ་བཤད་པ་ཡིན་ན་དང་པོ་ཝུ་ཧན་ནང་ལ་ནད་པ་དང་པོ་དེ་2019་གི་ཟླ་བ་11ཚེས་17་བྱུང་བ་རེད། 12ཚེས་8་ལ་ཡང་ད་མཚོ་ཟས་ཁྲོམ་རའི་འབྲེལ་ཡོད་ཀྱི་ནད་པ་ཁ་ཤས་ཅིག་སྨན་ཁང་སླེབས་པ་རེད། 12ཀྱི་29་ལ་ཡང་ནད་པ་བདུན་ཅིག་སྨན་ཁང་གཞན་དག་སླེབས། དེ་དུས་རྒྱ་ནག་གི་ཡང་ད་དབུས་འཕྲོད་བསྟེན་ལས་ཁུངས་རེད། ཁོང་ཚོས་ཀྱིས་ད་ན་ཚ་དེ་ཕར་ཚུར་མི་ལ་མ་འགོས་པའི་གནས་ཚུལ་སྤེལ་སོང་། ལྷག་པར་དུ་དེ་ད་ག་དུས་ལབ་རེད། 12 ད་དང་པོའི་ཚེས་7་ལ་ད་ཀྲུའུ་ཞི་ཞི་ཅིན་ཕིང་ཁོ་རང་གཙོས་པའི་གི་ནད་ཡམས་དེ་ཆེད་དུ་གི་ད་དམིགས་བསལ་གྱི་ཚོགས་འདུ་སྐོང་ཚོགས་གནང་ཡོད་རེད། དེ་དུས་སྐབས་སུ་ཁོ་རང་ཚོས་གི་ད་མ་ཕྱིར་བསྒྲགས་མ་བྱས་པ་ཐག་གཅོད་བྱས་པ་བྱས། 11་གི་ཨ་ད་དེ་དང་པོའི་ཚེས་9་ལ་ནི་ཝུ་ཧན་ནང་ལ་ནད་པ་དང་པོ་དེ་འདས་གྲོངས་ཕྱིན། དེ་དུས་སྐབས་སུ་རྒྱ་ནག་གཞུང་གིས་ད་དེ་ནད་པ་ད་དེ་ཚོད་འཛིན་བྱེད་ཐུབ་པ་དང་ད་དེ་འདྲའི་གདོང་ལེན་བྱེད་ཐུབ་པའི་གི་རྣམ་འགྱུར་བསྟན་སོང་། ད་11་གི་ཚེས་དང་པོའི་གི་ཚེས་11་ལ་དེ་རྒྱ་ནག་ད་ཧུ་པེ་ཞིང་ཆེན་གྱི་ད་སྲིད་གྲོས་གྲོས་ཚོགས་དང་མི་དམངས་འཐུས་ཚོགས་ཚོགས་ཆེན་གཉིས་དེ་ཝུ་ཧན་ནང་འཚོགས་པ་རེད། དེ་དུས་མི་མང་པོ་ཞིག་འདུ་འཛོམས་བྱས། ལྷག་པར་དུ་ད་དང་པོའི་གི་23་ལ་ཝུ་ཧན་ད་ས་མཚམས་སྒོ་མ་བརྒྱབ་གོང་གི་ཉིན་བཞིའི་སྔོན་ལ་ད་ཝུ་ཧན་ནང་ལ་མི་ཁྲི་བརྒལ་བའི་གི་ད་གསོལ་སྟོན་ཆེན་པོ་བཤམས་བྱས་ཏེ་མི་མང་པོ་ཞིག་ན་ཚ་ཕོག་པའི་གནས་ཚུལ་ཆེན་པོ་དེ་ནས་ལྷག་པར་དུ་ད་ཝུ་ཧན་སྒོ་མ་བརྒྱབ་གོང་ལ་ད་ཝུ་ཧན་གྱི་མི་དེ་ཚོ་དེ་ད་རྒྱ་ནག་གཞུང་གི་རྒྱལ་ས་པེ་ཅིང་ལ་ནས་ད་ཁོ་རང་ཚོ་གི་གུང་ཁྲན་ཏང་གི་སྲིད་དབང་ཡོད་སའི་ས་ཆ་དེ་བཏང་གི་ཡོད་མ་རེད། ཡིན་ནའི་མི་ཁྲི་6་ལྷག་ཙམ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་380་ལྷག་ཙམ་ནང་བཏང་བྱས་ནི་ད་ལྟའི་འཛམ་བུ་གླིང་ཕྱི་ཡག་གི་དཀའ་ལས་འཕྲད་པ་རེད། ང་རང་གིས་ད་དེའི་ཁྲོད་ནས་རྒྱ་ནག་གཞུང་གིས་ད་ཁས་ལེན་དགོས་པ་དང་གདོང་ལེན་བྱེད་དགོས་པ་ལ་ནས་ད་ཁོང་ཚོ་འགན་འཁྱེར་དགོས་པའི་གི་ད་གནས་ཚུལ་བཞི་ཞིག་མཐོང་གི་འདུག་གཅིག་དེ་ཏོག་དབྱིབས་ནད་དུག་དེ་དང་པོ་ག་ནས་བྱུང་བ་རེད། ད་དེ་ད་ལྟ་གསལ་པོ་ཆགས་ཡོད་མ་རེད། གཉིས་པ་དེ་རྒྱ་ནག་གཞུང་ངོས་ནས་ད་མཐའ་མ་ལ་ཉུང་མཐའ་ལ་ཟླ་བ་གཅིག་ཙམ་ཅིག་གནས་ཚུལ་སྦས་གསང་བྱས་རྗེས་ད་མི་ཚང་མ་ལ་ད་གོ་ན་ཚོར་སྣང་མེད་པ་ལ་ན་ཚ་འགོས་ཡག་གནས་ཚུལ་ཆགས་པ་རེད། གསུམ་པ་དེ་ད་ཝུ་ཧན་ནང་གི་མི་དེ་ད་རྒྱལ་ས་པེ་ཅིན་མ་བཏང་ནས་ད་འཛམ་བུ་གླིང་གི་ད་མི་དྲུག་ལྷག་ཙམ་ཅིག་འཛམ་བུ་གླིང་གྲོང་ཁྱེར་382་ནང་བཏང་རྗེས་ད་འཛམ་བུ་གླིང་ལ་ད་ལྟ་གནས་ཚུལ་ཕྱི་ཡག་གི་ད་གནས་སྟངས་འདི་ཆགས་པ་རེད་པ། བཞི་པ་དེ་རྒྱ་ནག་གཞུང་གིས་ད་འཛམ་བུ་གླིང་གནས་སྟངས་དེ་འདྲའི་ཆགས་པའི་སྐབས་སུ་ཁོ་རང་ཚོས་ད་ག་ལབ་རེད། ད་ཁོ་རང་ཚོ་གི་ནོར་འཁྲུལ་ངོས་ལེན་དང་བཟོད་བསྲན་དེ་འདྲའི་གང་དགོས་མེད་པ་ལ་ད་མཛུབ་མོ་འདི་ཕར་ཨ་རི་བཙུགས། ཨི་ཊ་ལི་བཙུགས། རྒྱལ་ཁབ་མང་པོ་ཅིག་བཙུགས་བྱས་ཁོ་རང་ཚོས་ཀྱི་ད་ག་ལབ་རེད། ད་ཁོ་རང་ཚོས་ཀྱི་ནོར་འཁྲུལ་དེ་རྒྱལ་ཁབ་གཞན་དག་ལ་ཁ་གཡོག་ཡག་གི་གནས་སྟངས་དེ་འདྲ་དེ་དུས་ཁོ་རང་ཚོས་ད་རྣམ་འགྱུར་དེ་འདྲ་ལ་བསྟན་སོང་། ལགས་སོ། དེ་ནས་ད་ལྟ་བསྟན་འཛིན་དགྲ་ལྷ་ལགས། ད་དགྲ་ལྷ་ལགས་ད་ལྟ་ཁྱེད་རང་གིས་གོང་དུ་ད་རྩོམ་ཡིག་གཉིས་འདུག་ཞེས་ངོ་སྤྲོད་གནང་རེད། ད་དུས་རྒྱུན་ནས་ད་ཁྱེད་རང་གིས་ཉམས་ཞིབ་གནང་དེ་གཙོ་བོ་འདྲ་བོ་དེ་ཅིག་དྲ་རྒྱའི་གི་ད་བདེ་འཇགས་དང་ད་ག་ནང་བཞིན་དྲ་རྒྱའི་ཐོག་ལ་ཡ་ཅིག་ད་སྟངས་འཛིན་ག་འདྲ་གནང་འདུག་ཡོད་པ་དེ་ཚོ་ཐོག་ལ་ཁྱེད་རང་ཅིག་ད་ཐུགས་སྣང་གནང་བསྡད་ཀྱི་འདུག་ད་ལྟ་ཏོག་དབྱིབས་གཉན་རིམས་19་འདི་ཁྱབ་གདལ་འགྲོ་བའི་སྐབས་སུ་ལ་རྒྱ་ནག་གཞུང་གིས་དྲ་རྒྱའི་ནང་ལོགས་ལ་ཡ་ད་ཅིག་གི་གནས་ཚུལ་ཅིག་གི་ད་ཐེ་ཇུས་བྱས་བརྗོད་ལ་སྟངས་འཛིན་བྱས་འདི་ག་འདྲའི་འདྲ་བོ་ཅིག་བྱེད་པ་ངོས་འཛིན་བྱེད་ཀྱི་འདུག་འདི་དང་འབྲེལ་བྱས་ད་མི་མང་གི་སྨྲ་བརྗོད་རང་དབང་ལ་ཡོད་ར་ད་ཅིག་བཀག་འགོག་བྱས་བརྗོད་ར་འདི་ག་འདྲའི་འདྲ་བོ་ཅིག་བྱེད་པ་ངོས་འཛིན་གནང་གི་ཡོད། འདི་དང་མཉམ་དུ་ལ་ཡ་ད་མི་མང་ངོས་ནས་ད་ད་ལྟ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་ལ་ཡ་ཅིག་གདོང་ལེན་གནང་ཕྱོགས་བརྗོད་ར་འདི་ག་འདྲའི་འདྲ་བོ་ཅིག་བྱས་ཏེ་ཡོད་དགོངས་ཀྱི་འདུག་ལགས། ད་གཞི་རྩའི་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ད་ང་ཚང་མས་ཤེས་གསལ་རེད། ཅིག་དྲ་རྒྱའི་སྲིད་བྱུས་སྒང་ལ་རེད། དམིགས་བསལ་གྱི་ཅིག་སྨྲ་བརྗོད་རང་དབང་སྒང་ལ་མཚོན་པ་ཡིན་ན་ད་ཅིག་ཚོད་འཛིན་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་ཀྱི་ཏོག་དབྱིབས་གཉན་རིམས་19་འདི་བརྒྱུད་བྱས་རྒྱ་ནག་ནང་ལོགས་ཆ་མཚོན་པ་ཡིན་ན་སྐབས་དེ་དུས་ཙམ་པ་ད་ཅིག་གཉན་རིམས་འདི་ཐོན་དུས་ཙམ་པ་ཨ་ནི་མི་མང་ནང་ལོགས་ལ་ད་ཅིག་སྒེར་གྱི་གསར་འགོད་པ་མང་པོ་ཅིག་ཐོན་སླེབས་བྱས་ཁོ་རང་ཚོ་གི་བསམ་ཚུལ་མང་པོ་ཅིག་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་བྱས་ཤུགས་ཆེ་པོ་ཅིག་ཁྱབ་སྤེལ་འགྲོ་ཡོད་རེད། འདི་འགྲོ་དུས་ཙམ་པ་འདི་ནང་ལོགས་དཔེ་མཚོན་ཆེ་ཤོས་ཅིག་ད་ལྟ་མིག་ནད་ཚན་ཁང་གི་ཨེམ་ཆི་ཌོག་ཊར་ལི་ཞུ་འདུག་ཁོ་རང་འདྲ་བོ་མཚོན་པ་ཡིན་ན་ཁོ་རང་གིས་ཕྱི་ཟླ་12་ནས་ཀྱི་རྒྱ་ནག་གཞུང་ལ་སྔོན་བརྡ་བཏང་ཡ་རེད། ཅིག་ཁོ་རང་ཚོའི་གི་ལས་རོགས་ནང་ལོགས་ལ་གསལ་བཤད་བྱས་ཡ་རེད། གཉན་རིམས་འདི་འདྲ་ཞིག་འདུག་ད་འདི་དོགས་ཟོན་མ་བྱས་པ་ན་འདི་གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འཕྲད་ས་རེད་བསམ་གྱི་ས་གནས་སྲིད་གཞུང་ལ་ཞུ་ཡ་ཡིན་པ་ཡིན་ནའི་འདི་འདྲ་བྱས་ཡོད་རེད། དེ་ལ་ཁོ་རང་ཅིག་ཡར་བསྐོངས་བྱས་ཨ་ནི་ཁོ་རང་ལ་བཅར་འདྲི་བྱས་ཡ་རེད། ཁོ་རང་ལ་ཅིག་དུས་བཀག་བྱས་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གི་གནས་སྟངས་ཆགས་བསྡད་དུས་ཙམ་པ་མི་མང་ནང་ལོགས་ནས་མང་པོ་ཅིག་ད་དེང་སང་མཚོན་པ་ཡིན་ན་ལོ་ཆུང་བ་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་བྱེད་དུས་ཙམ་པ་དེ་ཚོས་ཀྱིས་ད་ཅིག་རྒྱ་ནག་ནང་ལོགས་དངོས་ཡོད་གནས་ཚུལ་འདི་ཕྱི་ལོགས་ལ་མར་བཀྲམ་བྱས། ད་སྔོན་མ་དུས་ཚོད་ཅིག་ལ་2003་འདྲ་བོ་ཅིག་ཆ་མཚོན་པ་ན་སཱར་སི་གི་ན་ཚ་འདི་ཐོན་དུས་ཙམ་པ་དེ་དུས་སྐབས་དེ་དུས་སྤྱི་ཚོགས་དྲ་རྒྱ་ཡོད་མ་རེད། རྒྱ་ནག་གིས་ཞེ་པོ་ཅིག་སྦས་པ་རེད་རོ། ད་ད་ལྟའི་ཆ་ལ་ཡིན་ན་ག་ཚོད་སྦས་ག་བྱས་པ་ཡིན་ནའི་མི་མང་ནང་ལོགས་ལ་ཅིག་སྨྲ་བརྗོད་རང་དབང་ག་ཚོད་མར་ལེན་པ་ཡིན་ནའི་འདི་ལས་ལྷག་ག་མི་མང་གིས་གྱེན་ལངས་བྱས་བྱས་སྤྱི་ཚོགས་ནང་མར་ཐོན་སླེབས་ཀྱི་འདུག་ད་མི་མང་ནང་ལོགས་ཆ་མཚོན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་རྒྱ་ནག་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོ་ཅིག་ཡོད་རེད། དམིགས་བསལ་གྱི་རྒྱལ་སྤྱིའི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མང་པོ་ཅིག་VPN་བེད་སྤྱོད་བྱས་བྱས་རྒྱ་ནག་ནང་ཤུགས་ཆེན་པོ་ཞུ་ཡོད་ར། ཁོང་ཚོ་གི་ཕྱི་ལོགས་ལ་ཐོན་བྱས་རྒྱལ་སྤྱིའི་མི་མང་ལ་ཅིག་ད་རྒྱ་ནག་ནང་དུ་གནད་དོན་འདི་འདྲ་ཞིག་འཕྲད་ཤག་ཁྱོད་ཚོ་དོ་སྣང་བྱེད་དགོས་འདུག་སྐུ་མཁྱེན། ང་ཚོའི་གི་འབོད་སྒྲ་འདི་ཁྱེད་ཚོ་རེད། ཁྱེད་ཚོ་གིས་ནི་ཚུར་བསམ་ཚུལ་འདི་ཚོ་བཤད་རོགས་གྱིས། འདི་བྱེད་དུས་ཙམ་པ་ལྟད་མོ་ཡིན་པ་ནི་རེད། སྐད་ཆ་ཡིན་ནི་རེད། མང་པོ་ཞེ་པོ་ཅིག་ཁྱབ་གདལ་འགྲོ་བྱས་ད་ཅིག་ཚང་མ་དངངས་སྐྲག་སྐྱེ་ཡས་ཀྱི་གནས་སྟངས་འདི་འདྲ་ཞིག་བཟོས་ཡོད་རེད་བ། ད་རྒྱ་ནག་གཞུང་གིས་མིན་ནས་ཨབ་སུ་མ་སྡོད་ཡས་འགྲོ་ཞིག་དཔེར་ན་ཆ་བཞག་པ་ཡིན་ན་འདིའི་དུས་ཚོད་ལ་ཨ་ནི་ཝུ་ཧན་རེད། ཧུ་པེ་ཞིང་ཆེན་འདི་གཉིས་གཉིས་ཀ་གི་ད་ཅིག་སྤྱི་ཁྱབ་གནད་ཡོད་མི་སྣ་གཉིས་ཡོད་རེད་བ། འདི་གཉིས་གནས་དབྱུང་བཏང་དགོས་ཡ་ཆགས་རེད་བ། འདི་གས་ཅིག་མི་མང་གིས་སྡུག་སྐད་མ་བརྒྱབ་ཡིན་པ་ཡིན་ན་འདི་ལྷག་བསྡད་ཀྱི་རེད་བ། དེ་འདི་ཞི་ཅིན་ཕིང་ཁོ་རང་ཡིན་པ་ཡིན་ནའི་རེད། དམར་ཤོག་ཚོགས་པ་ཡིན་པ་ཡིན་ནའི་ཁོང་ཚོས་ཀྱི་འདི་གཉིས་ཀྱི་གནད་ཡོད་མི་སྣ་གཉིས་འདི་གནས་དབྱུང་བཏང་བྱས་ད་ཁོ་རང་ཚོས་ཀྱི་ཉེ་འཁོར་མི་བློ་གཏད་ས་འདི་འདྲས་ཅིག་ཡར་སྐྱེལ་ཡ་གི་གནད་དོན་འདི་འདྲས་བྱུང་བ་རེད་བ། དེ་དུས་ཙམ་པ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་ནང་ལོགས་ལ་ནད་དུག་འདི་ཁྱབ་པ་ནས་བྱས་མི་མང་གི་ངོས་ནས་དངོས་གནས་བ་ར་ད་ཅིག་ལས་དོན་བྱེད་ཕྱོགས་རེད། མི་མང་གི་ཕྱི་ལོགས་ལ་བཤད་ཡ་འདི་འདྲས་ཀྱི་ཅིག་ལྟད་མོ་སྤེལ་ཡ་དང་དེ་འདྲས་བརྒྱུད་བྱས་འཛམ་གླིང་ནང་ལོགས་དངོས་གནས་ཁོ་ན་གཉིད་མ་སད་ནས་སད་ཡ་ཅིག་ཡོད་རེད་བ། སྨྲ་བརྗོད་རང་དབང་ག་ཚོད་མར་ལེན་པ་ཡིན་ནའི་མི་མང་གི་ངོས་ནས་འགན་ཅིག་འཁྱེར་བྱས་ད་ཅིག་བློ་ཁོག་ཆེན་པོའི་ངང་ནས་ཐོན་སླེབས་ཡོད་རེད། དེ་འདིའི་ནང་ལོགས་ཐོན་སྐྱོད་ནང་ལོགས་མང་པོ་ཅིག་བཙོན་འཇུག་བྱས་ཡོད་རེད། ཨ་ནི་ཉེས་རྡུང་བཏང་ཡོད་རེད། ད་ག་ནང་བཞིན་གྱི་དུས་བཀག་བཟོས་ཡོད་རེད་བ། དེ་ཚོ་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ཏན་ཏན་རྒྱ་ནག་ནང་ལོགས་འཕྲད་དང་འཕྲད་བཞིན་པ་རེད་ལགས། ལགས་སོ། དེ་ནས་ཕན་ཐོགས་ལགས། ད་ད་ལྟ་ཅིག་གི་ང་རང་ཚོ་ད་བོད་རང་སྐྱོང་ལྗོངས་ཟེར་ཡ་ད་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ད་ཅིག་ཁམས་དང་ཨ་མདོ་བརྗོད་ར། ད་གང་ཅི་བོད་ཀྱི་ད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་འདི་ཅིག་ག་འདྲའི་འདྲ་བོ་ཅིག་ཆགས་ཡོད་རེད། འདི་ལ་ཡ་རྒྱ་ནག་གཞུང་གིས་ཡང་གདོང་ལེན་གནང་ཕྱོགས་བརྗོད་ར་འདི་ག་འདྲའི་འདྲ་བོ་ཅིག་གཟིགས་སོང་། དེ་2020་ལོའི་གི་ཟླ་བ་དང་པོའི་ཚེས་29་ལ་ད་རྒྱ་ནག་ཝུ་ཧན་ནས་ཡིན་པའི་རུས་ཀྲང་ཡིན་པའི་མི་ཅིག་ད་ལྷ་ས་ལ་དེ་ཁོ་རང་ན་ཚ་ཕོག་པའི་གནས་ཚུལ་ད་ཐོན་ཡོད་རེད། ནི་ཁོ་རང་དང་འབྲེལ་ཡོད་གསུམ་དེ་དང་པོ་དེ་རེད། ནི་ཁོ་རང་དང་འབྲེལ་ཡོད་ཀྱི་མི་32་ཟུར་བཀག་བཞག་ནི་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཁོ་རང་ཚོ་ཁྱབ་བསྒྲགས་བྱས་པས་ན་ད་བོད་རང་སྐྱོང་ལྗོངས་ནང་ལ་ནད་པ་དེ་གཅིག་ལས་མེད་ལབ་ཡོད་རེད། ཡིན་ནའི་ད་རྒྱ་ནག་གི་ས་གནས་ཁག་གི་ད་ས་གནས་ཆུང་ས་དེ་འདྲའི་ཁོ་རང་ཚོ་གསར་འགྱུར་བལྟས་པ་ཡིན་ན་ད་དང་པོའི་ཚེས་15་ལ་རྟའུ་ནང་ནས་ཡིན་པའི་ཅོ་ལགས་ཅིག་འདུག་ཁོ་རང་དེ་ཕལ་ཆེར་ཉིང་ཁྲི་བཞུགས་ཡོད་རེད། དེ་ཚེས་15་དེ་ཉིན་དེ་ཁོ་རང་ཆབ་མདོ་ལ་ཉིན་གཅིག་མཚན་གཅིག་བཞུགས་རྗེས་ཕར་དེ་རྟའུ་ལ་ལོག་ཕེབས་ཤག་དེ་དུས་ཀྱི་གཉིས་པའི་ཚེས་3་ལ་ཁོ་རང་ན་ཚ་ཕོག་པ་གཏན་འཁེལ་བྱུང་ཤག་གཞན་གཅིག་ཡང་དེ་ཅིག་འདུག་ཝུ་ཧན་ནས་ཡིན་པའི་གི་བཟའ་མི་ཅིག་འདུག་བཟའ་ཚང་གཅིག་གིས་ཁོ་རང་ཚོ་དེ་སྔོན་ལྷ་སར་བཞུགས་ཡོད་རེད། དང་པོའི་གི་ཚེས་23་ལ་ཁོ་རང་གཉིས་ལྷ་ས་ནས་ཁ་གྱེས་རྗེས་ད་ཉིན་ཞག་དེ་ ཁ་ཆེ་གི་རང་སྐྱོང་ལྗོངས་ཅིག་ཡོད་རེད། དེའི་ནང་གི་ཡིན་ཁྲོན་གྲོང་ཁྱེར་ལ་ཕར་ཕེབས་སོང་ཨ། ནི་ཕེབས་བྱས་ཁོ་རང་གི་ཅོ་ལགས་དེ་ལ་2་པའི་ཚེས་1་ལ་ན་ཚ་ཕོག་པའི་གནས་ཚུལ་བྱུང་ཤག་ད་ནད་གཏན་འཁེལ་ཤག་ད་དེ་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་པ་དང་ད་མ་འདྲ་ཅིག་བསྡད་པ་རེད། ལྷག་པར་དུ་བོད་ཀྱི་ས་ཆ་གཞན་དག་ཆ་བཞག་ན་ད་མཚོ་སྔོན་དང་ཀན་ལྷོ། རྔ་བ། དཀར་མཛེས་ནང་ལ་རྫོང་ཁ་ཤས་ནང་ལ་ད་ན་ཚ་ཚང་མ་ན་ཚ་ཕོག་གནས་ཚུལ་བྱུང་བ་རེད། ཡིན་ནའི་ལྷག་པར་དུ་ད་རྟའུ་དེ་གི་ད་གནས་སྟངས་དེ་ད་ཚབས་ཆེ་ཤོས་དང་དཀའ་ངལ་ཆེ་ཤོས་ཆགས་ཡོད་རེད། ད་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་པ་ཡིན་ན་ད་རྟའུ་ནང་ལ་ནད་པ་73་བྱུང་ཡོད། དེ་ནང་ནས་ང་ཚོས་ཀྱི་ད་ཁོ་རང་ཚོས་ཀྱི་མིང་བྲིས་སྟངས་དང་ད་སྐྱེ་ཁུངས་དང་ཅིག་ས་ཆ་དེ་ཚོ་བལྟས་པ་ཡིན་ན་ད་གཅིག་ཕུད་པའི་གི་72་ཅིག་བོད་པ་ཆགས་བསྡད་འདུག་ད་ཁོ་རང་ཚོ་ནས་ན་ཚ་ཕོག་མཁན་ནང་ནས་བལྟས་པ་ཡིན་ན་དེ་ཟླ་བ་ཁ་ཤས་ཡིན་པའི་ད་ཕྲུ་གུ་བྱིས་པ་དེ་འདྲ་ཆུང་ཆུང་བྱས་སྐུ་གཟུགས་པོ་རྒྱས་འཁོར་བའི་གི་སྦྲུམ་མ་དེ་འདྲ་འདུག་ལྷག་པར་དུ་དགུང་ལོ་70་80་ཕེབས་པའི་གི་བགྲེས་སོང་དེ་འདྲ་འདུག་བ། ད་ཡིན་ནའི་རྒྱ་ནག་གཞུང་གིས་བོད་པའི་ལོ་གསར་གྱི་ད་རྗེས་ཙམ་ལ་ད་ནད་པ་ཚང་མ་སྨན་ཁང་ནས་ཀྱི་ད་ན་ཚ་དྲག་བྱས་སྨན་ཁང་ནས་ཐོན་པའི་གནས་ཚུལ་སྤེལ་སོང་། ནས་དེ་དུས་ང་རང་གིས་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་སྒང་ནས་ག་རེ་མཐོང་སོང་ཟེར་ན། ཁོ་རང་ཚོས་གནས་ཚུལ་སྤེལ་པ་དེའི་འོག་ལ་ད་བོད་པའི་མིང་འཁྱེར་རྒྱུ་གི་བུ་གཅིག་འདུག་ཁོ་རང་གིས་ཁ་སང་རང་ན་ཚ་ད་ནད་པ་གཉིས་གསར་པ་ཐོན་པ་རེད། དེ་འདྲའི་མགྱོགས་པོ་ག་རེ་བྱས་ནས་དྲག་པ་རེད། ཁོ་རང་དྲི་བ་བསྐྱོན་སོང་ཨ། དེའི་རྗེས་ལ་ལམ་སང་མི་ཁ་ཤས་ཅིག་གིས་རྒྱལ་ཁབ་ཀྱིས་ག་རེ་ལབ་པ་དེ་ལ་ཉན་ག་རེད། ད་གཞུང་གི་སྐད་ཆ་ལ་ཡིད་ཆེས་བྱས་ཟིན་འདྲ་ཁོ་རང་འཇིགས་སྐུལ་ལབ་ནས་ད་ཅིག་ད་དེ་འདྲའི་བཟོ་ཅིག་དགོས་སོ། དེའི་རྗེས་ལ་ད་དེ་ཁམས་པ་དེ་ཁོ་རང་གིས་མཆན་དེ་གང་བཀོད་མ་སོང་། ད་དེ་འདྲ་ཅིག་ང་ཚོས་ཧ་གོ་གི་འདུག་ཟེར་ན། ད་རྟའུ་ནང་གི་དངོས་གནས་གནས་སྟངས་དེ་དང་ནད་པ་གྲངས་འབོར་དེ་རྒྱ་ནག་གཞུང་གིས་ད་བཤད་པ་ནང་བཞིན་ལས་མང་བ་ཡོད་པ་དང་། ལྷག་པར་དུ་ག་ལབ་རེད། ད་དངོས་གནས་ཀྱི་ད་རྒྱ་ནག་གཞུང་གིས་ད་ཡུལ་སྐོར་སྤྲོ་འཆམ་དང་དཔལ་འབྱོར་སླར་གསོ་དང་ལས་གནས་སླར་གསོ་ཆེད་དུ་ནད་པ་དེ་ཚོ་ད་དྲག་སྐྱེད་མ་བྱུང་ནས་ད་མིང་ཙམ་འཁྱེར་བྱས་ཁོ་ཚོ་ལ་ད་དེ་འདྲ་གི་གནས་སྟངས་བཟོ་ཡག་ཅིག་དེའི་སྐབས་སུ་ལྷག་པར་དུ་ད་ན་ཚ་དེའི་ཁྲོད་ལ་ད་རྒྱ་ནག་གཞུང་གི་གསང་བའི་ཡིག་ཆ་མར་ཁྱབ་པའི་ནང་ལ་ཟླ་བ་གཉིས་པ་ནས་བཞི་པ་བར་དུ་ད་རྒྱ་ནག་ནང་ཁྱོན་ཡོངས་ནས་ཅིག་གི་ད་གུང་ཁྲན་ཏང་ཡོན་དང་གཞུང་ཞབས་པ་ཉེན་རྟོག་པ་དེ་ཚོ་ལས་གནས་ཐོག་ལ་ད་དཀའ་ངལ་འཕྲད་བྱས་ཏེ་འདས་གྲོངས་བྱུང་བའི་མིང་ཐོ་འདུག་དེ་ནང་ལ་བོད་པ་བདུན་ཞིག་འདུག་རང་སྐྱོང་ལྗོངས་ནས་གཉིས་བྱས། དཀར་མཛེས་ནས་གསུམ་བྱས། རྔ་བ་ནས་གཅིག་བདེ་ཆེན་ནས་གཅིག་དེ་འདྲ་ཆགས་ཤག་དེ་ལྷག་པར་དུ་ད་ལྟ་ཟླ་བ་གཅིག་གཉིས་སྔོན་ལ་རྒྱ་ནག་གཞུང་ཁོ་རང་ཚོས་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཡག་ལ་ད་དེ་འདྲས་ད་ཟེར་འདུག་ག་ལབ་རེད་ཟེར་ན། ད་བོད་རང་སྐྱོང་ལྗོངས་བོད་ནང་གི་ཡུལ་སྐོར་སྤྲོ་འཆམ་དང་ད་དཔལ་འབྱོར་གྱི་སླར་གསོ་དེ་ད་རྒྱ་ནག་ནང་ནས་ཤུགས་ཆེ་ཤོས་ཅིག་ཆགས་ཡོད། ཨང་དང་པོ་ཆགས་ཡོད་ཟེར་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་འདུག་ད་འཛམ་བུ་གླིང་ལ་ད་ནུ་སྐད་ཀྱི་ན་ཚ་དེ་ཤུགས་ཆེར་འགྲོ་ཡ་དང་ད་ལྷག་པར་དུ་རྒྱ་གར་ནང་བལྟས་པ་ཡིན་ན་ན་ཚ་དེ་ཡར་འཕེལ་བྱས་དཀའ་ངལ་འཕྲད་ཡོད་ར། དེའི་སྐབས་ལ་རྒྱ་ནག་གཞུང་གིས་མི་ཕོན་ཆེན་པོ་དེ་ག་ཚོད་རྒྱ་མི་དེ་ག་ཚོད་ཅིག་ཡུལ་སྐོར་སྤྲོ་འཆམ་བོད་ནང་བཏང་ཡ་དེ་ང་ཚོས་སེམས་འཚབ་བྱེད་དགོས་པའི་གནས་ཚུལ་ཤུགས་ཆེན་པོ་ཆགས་ཤག་ལགས་སོ། དེ་ནས་བསྟན་འཛིན་དགྲ་ལྷ་ལགས། ད་སྤྱིར་བཏང་ནས་ང་ཚོ་ད་འཛམ་གླིང་ནང་ལོགས་ནད་ཡམས་ག་རེ་འདྲ་བོ་ཅིག་འདི་བྱས་ད་ཅིག་ཁྱབ་ཀྱི་ཡོད་ནས་ད་འདི་འབྲེལ་བ་གཅིག་དེ་དང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་འདི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་བཀའ་མོལ་གནང་ཡ་འདི་ད་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་བཀའ་མོལ་གནང་གི་ཡོད་དུས། ད་ལྟ་འདི་ཐོག་མར་ད་རྒྱ་ནག་ཝུ་ཧན་ནས་ད་ཅིག་དར་བའི་སྐབས་སུ་ལ་ཡ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དགོངས་དག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་འདི་ལ་ཅིག་གི་ད་ལམ་སྟོན་གནང་ཡ་དང་ཐོག་མར་གྱི་ད་ཅིག་གི་འདི་ག་ལ་རྟོག་ཞིབ་བྱས་ཡོད་ར། འདི་ག་འདྲ་འདྲ་བོ་ཅིག་བྱས་ཡོད་པ་ཁྱེད་རང་དགོངས་ད་འདི་ཐོག་ལ་ཡ་སྤྱིར་བཏང་བསམ་ཚུལ་མང་པོ་ཞིག་གླེང་དགོས་འདུག་ད་ཁྱེད་རང་ཉམས་ཞིབ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཁྱེད་རང་ག་འདྲ་འདྲ་བོ་ཅིག་གཟིགས། ད་ཏོག་དབྱིབས་གཉན་རིམས་19་འདི་ནང་ལོགས་ཆ་བཞག་པ་ཡིན་ན་ནི་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ཆ་ཤས་ལེན་ཡ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་གི་འགན་འཛིན་ངོས་ནས་ད་ཅིག་བཀའ་མོལ་བཤད་ཡ་མང་པོ་ཅིག་ནང་ལོགས་ལ་འཛམ་གླིང་ནང་ལོགས་ལ་ད་དེ་རིང་ཁ་སང་མི་མང་ནང་ལོགས་བསམ་ཚུལ་མང་པོ་སླེབས་ཡོད་རེད། ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཅིག་རེད། ད་དེ་མར་ང་ཚོས་ཕྱི་བལྟས་ལོ་ཅིག་བལྟས་པ་ཡིན་པ་ཡིན་ན་ཁོ་ཚོས་ཀྱི་ཕྱི་ཟླ་དང་པོ་ནང་རྒྱ་ནག་ལ་ཨ་ནི་ཌོག་ཊར་ཊེ་ཌོ་སི་ཁོ་རང་གིས་འགོ་ཁྲིད་པའི་ཐོག་ནས་ཨ་ནི་ཅིག་འཕྲོད་བསྟེན་ལྷན་ཚོགས་ཀྱི་གནད་ཡོད་མི་སྣ་མང་པོ་ཅིག་རྒྱ་ནག་ནང་ལོགས་ཕྱིན་རྗེས་དེ་དུས་ཙམ་པ་ཁོང་ཚོས་ཀྱི་རྟོག་ཞིབ་བྱེད་དུས་ཙམ་སྐབས་དེ་དུས་བཀའ་མོལ་ཅིག་གསུངས་ཡོད་རེད། འདི་ནང་ཁོ་རང་ཚོས་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཅིག་རྒྱ་ནག་གི་ངོས་ནས་ད་ཅིག་ཞི་ཅིན་ཕིང་གིས་འགོ་ཁྲིད་པའི་ཨ་ནི་སྲིད་གཞུང་འདི་གི་ལས་ཀ་བྱེད་སྟངས་དེ་ཚོ་དཔེ་ཕྱི་གསལ་ནང་གསལ་ཡིན་པ་དང་ཨ་ནི་དཔེ་དེ་འགན་འཁུར་ཡོད་པའི་ཐོག་ནས་ལས་ཀ་བྱེད་ཀྱི་འདུག་འདི་སྐད་ཆ་དེ་བཤད་ཡོད་རེད་བ། ད་འདི་བཤད་ཡོད་དུས་ཙམ་པ་རྒྱ་ནག་ནང་ལོགས་ཡིན་པ་ཡིན་ན་སྐབས་དུས་ཙམ་པ་ན་ཚ་དེ་སླེབས་བྱེད་དུས་ཙམ་པ་ཁོ་རང་ཚོ་གིས་ཚོད་འཛིན་ཡག་པོ་བྱེད་ཐུབ་ཡོད་མ་རེད། ད་འདི་བྱེད་མ་ཐུབ་པའི་སྒང་ལ་ཁོ་རང་ཚོ་འདྲ་བོ་བྱས་ན་རྒྱ་ནག་གི་ཆབ་སྲིད་དྲིལ་བསྒྲགས་རེད་མང་པོ་ཅིག་བྱས་ཏེ་ནང་ལོགས་ཁོ་རང་ཚོ་ཆ་ཤས་འདྲ་བོ་ཞིག་ཚུད་བསྡད་ཡོད་རྒྱུ་འདྲ་བོ་ཞིག་ངས་མཐོང་བསྡད་ཀྱི་འདུག་དཔེར་ན་ཆ་མཚོན་པ་ཡིན་ན་ཉེ་ཆར་སྤྱི་ཟླ་5་པ་ནང་དུ་ད་ཅིག་སྐྱོན་བརྗོད་ཤུགས་ཆེན་པོ་ཞིག་སླེབས་དུས་ཙམ་པ་ཁོང་ཚོ་གིས་འཕྲོད་བསྟེན་ལྷན་ཚོགས་བརྒྱུད་ཅིག་རྒྱ་ནག་ནང་ལོགས་ཏོག་དབྱིབས་གཉན་རིམས་19་འདི་ག་འདྲས་ཁྱབ་འདུག་ལྟ་ཡའི་ཆེད་དུ་ཨ་ནི་ཆེད་ལས་མི་སྣ་ཁ་ཤས་ཅིག་ཁོང་ཚོས་འཕྲོད་བསྟེན་ལྷན་ཚོགས་བརྒྱུད་ཅིག་བཏང་རེད། ད་འདི་ཡོང་ཁུངས་རྩད་གཅོད་བྱེད་ག་བཏང་རེད་བ། ཡིན་པ་ཡིན་ན་སྤྱི་ཟླ་5་པ་ནས་8་པ་བར་དུ་ཟླ་བ་གསུམ་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཁོང་ཚོས་ཀྱི་བརྒྱུད་རིམ་འདི་རྩད་གཅོད་བྱེད་ཡས་ཀྱི་ཚབ་ལ་ད་འདི་ངོ་བོ་ཙམ་སྟོན་པ་ཞིག་མ་གཏོགས་མི་མང་ནང་ལོགས་གོ་རྟོགས་ཀྱིས་སྤྲད་ཐུབ་ཡོད་མ་རེད། གཉན་རིམས་འདི་ག་འདྲས་བྱུང་མེད་ཀྱི་གནས་ཚུལ་བཤད་ཐུབ་ཡོད་མ་རེད་རོ། གསར་འགོད་ལྷན་ཚོགས་ནང་ལོགས་ད་ད་ག་རྐྱང་རྐྱང་ལོགས་ཤིག་བཟོས་བཞག་ཡོད་མ་ཞུ། དངོས་ཡོད་ཀྱི་གནས་སྟངས་འདི་སྦས་གསང་བྱས་བསྡད་རྒྱུ་ཆགས་ཡོད་རོ། འདི་གཅིག་པོ་མ་རེད། འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ཡིན་པའི་ནས་ཅིག་རྒྱ་ནག་གི་ཅིག་བཀའ་མོལ་གནང་སྟངས་རེད། ད་ག་ནང་བཞིན་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་འདི་གང་ག་དུས་ཡིན་པའི་ནས་ཅིག་རྒྱབ་སྐྱོར་བྱེད་བསྡད་ཅིག་འདི་འདི་ཙམ་པ་གལ་སྲིད་ཁོང་ཚོས་ཀྱི་སྐབས་དེ་དུས་ཙམ་པ་ཅིག་འཕྲོད་བསྟེན་ལྷན་ཚོགས་ངོས་ནས་འདི་གནས་སྟངས་འདི་ཛ་དྲག་ཅིག་དང་ཅིག་འཛམ་གླིང་ཁྱོན་ཡོངས་ལ་ཅིག་དཀའ་ངལ་ཞིག་འཕྲད་ས་རེད། སྐབས་དེ་དུས་ནས་བསམ་བྱས་སྟངས་འཛིན་བྱས་འགོ་བཙུགས་པའི་ད་ལྟའི་ཆ་ལ་འཛམ་གླིང་ནང་ལོགས་ལ་གཉན་རིམས་འདི་ཕོག་མཁན་90%ལྷག་ཅིག་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་རེད་བ། འདི་མི་གི་ཚེ་སྲོག་དང་འབྲེལ་བ་ཡོད་དུས་ཁོང་ཚོའི་ངོས་ནས་ལྷོད་ཡངས་ཤོར་རྒྱུ་ཅིག་དང་འགན་མ་འཁྱེར་རྒྱུ་ཅིག་ཡིན་པ་འདི་ངས་ང་རང་གི་ད་ཅིག་ཉམས་ཞིབ་ཀྱི་ལྟ་ཚུལ་རེད། དེ་འདྲའི་མང་པོ་ཅིག་ལྟ་དུས་ཙམ་པ་ད་ག་རང་ཅིག་མཐོང་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་ཕན་ཐོགས་ལགས། ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ཡ་ད་བོད་མི་ཚོས་ཀྱི་ད་ད་ལྟ་ཅིག་ནད་ཡམས་འདི་ལ་ཡ་ད་ད་ལྟ་བོད་ནང་ལོགས་གནས་སྟངས་ག་རེ་མིན་ད་ལྟ་ཁྱེད་རང་གོང་དུ་འགྲེལ་བཤད་བསྐྱོན་གནང་སོང་། ད་ད་ལྟ་བོད་ནང་ལོགས་ལ་ཡ་ད་བོད་མི་ཚོའི་ངོས་ནས་ནད་ཡམས་འདི་ལ་ཡ་ཅིག་གདོང་ལེན་གནང་ཕྱོགས་དང་ད་འདི་ཅིག་ཁྱབ་གདལ་འགོག་ཐབས་ཀྱི་ཆེད་དུ་ད་ཅིག་ང་ཚོས་ད་གཞོགས་འདེགས་འགྲོ་མི་སྲིད་ན་ཁྱེད་རང་ག་འདྲས་འགྲོ་ཅིག་ཞུ་ཐུབ་པ་དགོངས་ཀྱི་འདུག་ད་དེ་ན་ཚ་དེ་ཝུ་ཧན་ནང་ལ་ཚབས་ཆེ་ཤོས་ཆགས་པའི་སྐབས་སུ་ད་བོད་རང་སྐྱོང་ལྗོངས་ཡིན་ཟེར་ནས་ཡིན་ནའི་རེད། ཨ་མདོ་མཚོ་སྔོན་དང་ཁམས་སྐྱེ་རྒུ་མདོ་གཙོས་པའི་གི་བོད་ཀྱི་ས་ཆ་མང་པོ་ཅིག་ནས་ད་དབྱར་རྩྭ་དགུན་འབུ་དང་བོད་སྨན་གཡག་ཤ་འདྲ་པོ་ད་རྒྱ་ནག་ལ་ཕོན་ཆེན་པོ་ཅིག་དབོར་འདྲེན་བྱས་རེད། ལྷག་པར་དུ་སོ་སོའི་བོད་པ་སོ་སོའི་གི་མོས་མཐུན་ཡོད་ནའི་རེད། རྒྱ་ནག་བཙན་བཀག་བྱས་པ་ཡིན་ནའི་རེད། ད་གྲྭ་ས་ཚོ་གཙོས་པའི་གི་བོད་མི་ད་ཕོན་ཆེན་པོ་ཅིག་གིས་ད་དངུལ་ཕོན་ཆེན་པོ་ཅིག་ཞལ་འདེབས་ཕུལ་བ་ར། ད་བོད་ནང་ལ་ཆ་བཞག་པ་ཡིན་ན་ད་ཕྱི་ལོགས་ནས་ཚུར་ལོག་ཡོང་པའི་མཐོ་རིམ་སློབ་མ་ཚོ་གིས་ད་སོ་སོ་གི་ཞབས་ཞུ་ཚོགས་ཆུང་དེ་འདྲ་ཆུང་ཆུང་བཙུགས་བྱས་ད་ནད་ཡམས་དང་འབྲེལ་བ་ཡོད་ཀྱག་གི་ད་ག་རེ་རེད། གསར་འགྱུར་དང་ཅིག་དེ་ཚོ་བོད་ཀྱི་ད་ཡུལ་ལུང་བཅུ་གྲངས་ཅིག་སྐད་ལ་བཟོས་བྱས་ད་དངོས་གནས་ཀྱི་མི་མང་བ་ལོས་ཀྱང་མི་མང་དེ་ཚོ་ལ་གོ་རྟོགས་སྤེལ་ཡ་ཤུགས་ཆེན་པོ་བྱུང་བ་རེད། ལྷག་པར་དུ་དེ་དུས་ད་དེ་ནང་ལ་བོད་ཀྱི་ཆོལ་ཁ་གསུམ་ནས་ད་ཚང་མ་མཉམ་ཞུགས་བྱས་ཤག་མཉམ་ཞུགས་བྱས་དེ་མ་ཟད་ད་བོད་པ་དེ་ཚོ་གི་ད་བོད་པ་ནང་ཁུལ་ནས་དངུལ་ཞལ་འདེབས་ཕུལ་བྱས་དེ་མཐོ་རིམ་སློབ་མ་དེ་ཚོ་གི་ད་ཁ་རས་དང་ཟ་འབྲུ་སོགས་པ་མང་པོ་ཉོས་བྱས་བོད་པ་དངོས་གནས་ཀྱི་གནས་སྟངས་དཀའ་ངལ་འཕྲད་ཕྱོགས་དེ་ཚོ་ལ་འགྲེམས་སྤེལ་བྱེད་ཡ་བྱས། དེ་དུས་ང་རང་གི་སྤྱི་ཚོགས་ད་རྒྱ་ནག་སྤྱི་ཚོགས་དྲ་རྒྱའི་སྒང་ནས་དེ་འདྲའི་མཐོང་སོང་། བོད་པ་དེ་ཚོ་གི་ནད་ཡམས་དེ་གི་ཚོ་དཀའ་ངལ་ཆེན་པོ་རེད། ད་བོད་པ་ཚོ་དཀའ་ངལ་འཕྲད་པ་རེད། ཡིན་ནའི་བོད་པ་ཚོའི་གདོང་ལེན་བྱེད་སྟངས་དང་ད་དེ་ག་ལབ་རེད། ཁོ་རང་ཚོའི་ད་བསམ་ཚུལ་རྣམ་ཚུལ་བསྟན་སྟངས་དེ་ལ་བལྟས་ན་ང་རང་བོད་པ་ཡིན་པས་ད་ཧ་ཅང་གི་ད་སྤོབས་པ་སྐྱེ་ཡག་ཅིག་འདུག་ལབ་ཡ་དེ་འདྲ་གི་ཐམ་ཐོན་སོང་། ལྷག་པར་དུ་ཁོ་རང་ཚོའི་ད་ག་ལབ་རེད། ད་རྒྱ་ནག་གཞུང་གིས་ད་ང་ཚོའི་བོད་དེ་ད་ས་ཆ་མང་པོ་ཅིག་ལ་ཕར་དུམ་བུ་དབྱེ་ནས་བཞག་ནས་ད་བོད་ནང་བོད་པ་དེ་ཚོ་གིས་ང་བོད་པ་ཡིན་པའི་ཟེར་ཡག་གི་ད་མངོན་འདོད་ཧ་ཅང་ཤུགས་ཆེན་པོ་ཡོད་པ། ལྷག་པར་དུ་ནད་ཡམས་དེ་ཁྲོད་དུ་རྒྱ་ནག་གཞུང་གིས་ད་དུས་རྒྱུན་བོད་ནང་ལ་མང་པོ་ཅིག་བྱེད་ཀྱི་ཡོད་ལབ་པ་ཡིན་ནའི། ད་ནས་ཀྱི་ནད་ཡམས་དེ་ཁྲོད་ལ་བོད་པ་ཚོས་ཕར་རྒྱ་ནག་ལ་བྱས་པ་དང་བྱས་པ་དེ་མང་ཡོད་པ། རྒྱ་ནག་གཞུང་ཚུར་བྱས་པ་ལས་ཕར་མང་ཡོད་པ་དང་། ད་བོད་པ་ནང་ཁུལ་ཆ་བཞག་པ་ཡིན་ན་ད་རྒྱ་ནག་གཞུང་གིས་བོད་ལ་ཅིག་མང་པོ་བྱེད་ཡོད་ལབ་ནས་ནད་ཡམས་དེ་འདྲ་ཆེན་པོ་ཅིག་ཁྲོད་ལ་ད་བོད་པ་ཚོས་ཀྱི་དངོས་གནས་བོད་པ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་དེ་བོད་པ་ནང་ཁུལ་ཡིན་པ་ཅིག་ཧ་ཅང་གི་མངོན་གསལ་དོད་པོ་ཆགས་ཤག་ལགས་སོ། ད་ལྟ་ཕན་ཐོགས་ལགས། ད་ལྟ་སྤྱི་ཟླ་9པའི་གི་ཚེས་ཤར་ལ་ཡ་ད་ལྟ་རྒྱ་ནག་གཞུང་ནས་ད་ལྟ་འདི་གསུངས་འདུག་རྒྱལ་ཡོངས་ཏོག་དབྱིབས་ནད་ཡམས་ཁྲོད་ལས་དོན་གཟེངས་ཐོན་ཅན་གྱི་ད་མི་སྒེར་དང་ཚོགས་པ་ཁག་ལ་ཡ་ད་གཟེངས་བསྟོད་དེ་འདྲ་འདུག་སེ་བྱས་འདུག་དེའི་ནང་ལོགས་ལ་ཡ་ད་ང་ཚོ་བོད་པ་མི་ཉུང་བ་ཅིག་ཡ་འདུག་སེ་ཡོད་ས་རེད། ད་གང་ལྟར་གནས་ཚུལ་འདི་ལ་ཡ་ད་ང་རང་ཚོ་ངོས་ནས་ཅིག་གི་ལྟ་སྟངས་མ་སོང་ན་ཡ་ག་རེ་འདྲ་ཅིག་ལྟ་དགོས་ཀྱི་རེད་དགོངས་ཀྱི་འདུག་ཐོག་མར་དེ་ན་ད་འཛམ་བུ་གླིང་ལ་ད་དུང་དཀའ་ངལ་འཕྲད་དང་འཕྲད་བཞིན་པའི་སྐབས་ལ་རྒྱ་ནག་གཞུང་གིས་ཧ་ཅང་གི་མངོན་གསལ་དོད་པོའི་སྒང་ནས་ཅིག་ད་ནད་ཡམས་དེ་ལས་རྒྱལ་ཁ་ཐོབ་པའི་རྣམ་འགྱུར་ཐོག་ནས་གཟེངས་རྟགས་དེ་འདྲ་ཅིག་ད་སྤྲད་དུས་ད་དེ་འཛམ་བུ་གླིང་མི་མང་ལ་ད་ཅིག་མཐོང་ཆུང་བྱས་པའི་རྣམ་འགྱུར་སོགས་ཅིག་ལྷག་པར་དུ་ད་གཟེངས་བསྟོད་དེ་སྤྲད་སའི་མི་དེ་ད་སྨན་ཞབས་པ་དང་ད་དངོས་གནས་ཀྱི་ནད་པ་ལ་ཁ་ཡོད་ལག་ཡོད་ཀྱི་སྲོག་སྐྱོབ་མཁན་གྱི་སྨན་པ་དེ་ཚོ་ཡོད་ད་ཡོད་རེད། ཡིན་ནའི་ཕོན་ཆེན་པོ་ཅིག་རྒྱ་ནག་གི་ཉེན་རྟོག་པ་གུང་ཁྲན་ཏང་ཡོན་གཞུང་ཞབས་པ་གསར་འགོད་པ་དེ་ཚོ་སྤྲད་ཤག་ལྷག་པར་དུ་བོད་ནང་ཆ་བཞག་ན་ད་བོད་ཆོལ་ཁ་གསུམ་ནས་མི་བདུན་ལ་སྤྲད་ཡོད་རེད། དེ་ནང་ནས་མི་བཞི་ཅིག་གུང་ཁྲན་ཏང་ཡོན་དང་ཉེན་རྟོག་པ་ཆགས་བསྡད་འདུག་ལྷག་དེ་ནས་ག་རེ་ཧ་གོ་ཟེར་ན་རྒྱ་ནག་གཞུང་གི་ནད་ཡམས་དེ་ཁྲོད་ལ་ད་མི་གི་དངོས་གནས་ཀྱི་གནས་ཚུལ་སྦས་གསང་བྱས་ཡ་དེ། སྦས་གསང་བྱས་ནས་རྒྱ་ནག་གི་ནང་ད་དུང་གསར་འགོད་པ་ཡོད་རེད། གསར་འགོད་མང་པོ་ཅིག་སྤྲད་ཡོད་རེད། གསར་འགོད་པ་དེ་ཚོས་ཀྱི་དངོས་གནས་དྲང་བདེན་དང་དངོས་ཡོད་གནས་ཚུལ་དེ་མར་སྟོན་ཡ་ཆ་བཞག་ཕར་བཞག་བྱས་རྒྱ་ནག་གཞུང་གི་ལངས་ཕྱོགས་དང་ད་དེ་རྒྱ་ནག་གི་སྐད་ཆ་དེ་ཕར་ཁྱབ་བསྒྲགས་བྱས་བྱས་དངོས་གནས་ཀྱི་གནས་ཚུལ་དེ་སྦས་ཐབས་བྱས་པ་ཤུགས་ཆེན་པོ་ཆགས་ཡོད་པ་དང་། ད་ལྷག་པར་དུ་ཉེན་རྟོག་པ་དེ་ཚོས་ཀྱི་མི་མང་དམ་དྲག་བྱེད་ཡ་དང་དྲག་གནོན་བྱེད་ཡ་དེ་རྒྱ་ནག་གཞུང་གིས་ད་གཞི་རྩ་ཆེན་པོ་ཅིག་ལ་ཟིན་པ་ཅིག་ཧ་ཅང་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་མཐའ་མ་དེ་ལ་ཡ་ད་ལྟ་བསྟན་འཛིན་དགྲ་ལྷ་ལགས་འདི་བཀའ་འདྲི་ཞུ་གི་ད། རྒྱ་ནག་གཞུང་གིས་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་འདི་ལ་ཡ་ད་ཅིག་དྲིལ་བསྒྲགས་སྤེལ་ཕྱོགས་བྱས་ར་ད་ག་ནང་བཞིན་གྱི་ད་མི་མང་གི་ད་ཅིག་འགྲོ་འདུག་སྤྱོད་གསུམ་འདི་ལ་ཡ་ད་ཅིག་སྟངས་འཛིན་དུ་མ་སོང་ན་ད་ཁྱེད་རང་ག་འདྲ་འདྲ་བོ་ཅིག་བྱེད་དགོས་དགོངས་ཀྱི་འདུག་ད་ང་ཚོས་ཀྱི་རྒྱ་ནག་གི་ལོ་རྒྱུས་ལ་མར་ཅིག་བལྟས་པ་ཡིན་པས་ན་ད་ལྟ་ག་རེ་ཧ་གོ་གི་རེད་ལབ་ན། འདས་མ་ད་གསུམ་ནང་ལོགས་ལ་ཅིག་རྒྱ་ནག་གིས་དྲིལ་བསྒྲགས་བྱས་དེ་རེད། ད་ག་ནང་བཞིན་གྱི་གནས་ཚུལ་རྫུན་མ་བཟོ་ཡས་རེད། ཅིག་མི་མང་ནང་ལོགས་བསམ་བློའི་སློབ་གསོ་རྒྱབ་ཀྱི་ཡོད་པའི་ཅིག་རྣམ་པའི་ཐོག་ནས་མི་མང་གི་བསམ་བློ་ནང་ལོགས་ལ་ད་ཅིག་ཚོད་འཛིན་བྱས་དེ་འདྲས་ཅིག་ཡོད་པ་དེ་ཏན་ཏན་རེད་བ། ད་ད་ལྟའི་ཆ་ལ་ག་རེ་ཆགས་ཡོད་འདུག་ལབ་ན་ཏོག་དབྱིབས་གཉན་རིམས་འདི་བརྒྱུད་བྱས་འཕྲུལ་ཆས་ཀྱི་རིགས་བརྒྱུད་བྱས་ད་ཚད་མཐོའི་འཕྲུལ་ཆས་ལབ་ཀྱི་འདུག་བ། དེ་འདྲས་བརྒྱུད་བྱས་མི་མང་ནང་ལོགས་ལ་ད་ཅིག་འགྲོ་འདུག་སྤྱོད་གསུམ་གྱི་ངོས་ནས་ད་ཅིག་མི་མང་ནང་ལོགས་དཔེར་ན་ཆ་མཚོན་པ་ཡིན་ན་སྐབས་དེ་དུས་ཙམ་པ་ཝུ་ཧན་ནང་ལོགས་ལ་རེད། རྒྱ་ནག་ནང་ལོགས་ཏོག་དབྱིབས་གཉན་རིམས་འདི་བརྒྱུད་བྱས་དཀའ་ངལ་མང་པོ་ཞིག་འཕྲད་ཡོད་ར། ད་དཀའ་ངལ་མང་པོ་ཞིག་འཕྲད་དུས་ཙམ་པ་མི་མང་ནང་ལོགས་ལ་ད་ཐེམ་སྤང་བཀའ་རྒྱ་བཏང་ཡོད་རེད། ཐེམ་སྤང་བཀའ་རྒྱ་འདིའི་སྐབས་སུ་མི་མང་ནང་ལོགས་ལ་ད་ཅིག་འགོག་དབྱེ་ཟུར་བཀག་བྱེད་དགོས་ཀྱི་ཡོད་ར། དེ་ཚོ་ག་འདྲས་ཚོད་འཛིན་བྱེད་ཀྱི་ཡོད་མེད་ཅིག་ཡོད་ར། ད་དེ་ཚོད་འཛིན་བྱེད་སྟངས་གང་ཅིག་བསམ་བཏང་ན་ཧང་སང་ཡ་རེད་དོ། མི་དེ་ཚོ་ཅིག་ཕྱི་ལོགས་ཐོན་གྱི་འདུག་ཐོན་གྱི་མི་འདུག་ཚ་བ་ག་འདྲ་འདུག་དེ་གའི་འཕྲུལ་ཆས་ཀྱི་བརྒྱུད་བྱས་ལམ་སང་ཧ་གོ་ཐུབ་པའི་ཕར་ཚུར་འགྲོ་འདུག་འགྲོ་བ་ཡིན་པའི་ནས་རེད། ག་རེ་བྱས་མི་སུ་ཐུག་འདུག་འདི་གཡས་གཡོན་ལ་མི་སུ་འདུག་དེ་འདྲས་བརྒྱུད་བྱས་ཅིག་རྒྱ་ནག་ནང་ལོགས་ལ་ཅིག་བརྒྱུད་བྱས་ད་འཛམ་གླིང་ནང་ལོགས་ཆ་མཚོན་པ་ན་མང་པོ་ཅིག་གིས་དཔེ་ལྟ་བྱས་རྒྱ་ནག་གི་འཕྲུལ་ཆས་དེ་ཚོ་ད་དེ་གས་དར་སྤེལ་འགྲོ་ཡ་གཅིག་བྱས། གཉིས་པ་དེ་རྒྱ་ནག་གཞུང་གི་ངོས་ནས་འཁྱོག་བཤད་ཀྱི་ལམ་ནས་ད་རྒྱ་ནག་ནང་ལོགས་ཆ་མཚོན་པ་ན་རྒྱལ་སྤྱིའི་གི་སྤྱི་ཚོགས་དྲ་རྒྱ་དཔེར་ན་ཆ་བཞག་ན་ཊུའི་ཊར་དེ་ཚོ་བེན་ད་རྦད་དེ་བཀག་སྡོམ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་བསམ་བཏང་པ་ཡིན་ན་རྒྱ་ནག་གཞུང་གི་གནད་ཡོད་མི་སྣ་ད་ཅིག་གཞུང་ཚབ་ཁག་མཚོན་པ་ན་ཚང་མ་ལ་ཊུའི་ཊར་ཡོད་བསྡད་ཅིག་ཡོད་པས་མ་ཚད་ཊུའི་ཊར་འདི་བརྒྱུད་བྱས་ཨ་ནི་ཁོང་ཚོས་ཀྱི་དྲིལ་བསྒྲགས་ཆབ་སྲིད་དྲིལ་བསྒྲགས་བྱས་རེད། ཏོག་དབྱིབས་གཉན་རིམས་འདི་ཨ་ནི་རྒྱ་ནག་ནས་དར་མེད་རྒྱུ་སྐོར་རེད། འདི་ནང་ལོགས་ལ་ད་ཅིག་ཁོང་ཚོས་ཉེན་ཁ་དཀྲིས་བྱས་ཨི་ཊ་ལི་རེད། ད་ག་ནང་བཞིན་ཨ་རི་རེད། ཨ་ནི་ཅིག་མི་རིགས་ནག་པོ་ལུང་པ་ནས་དར་རྒྱུ་དེ་འདྲས་མང་པོ་ཅིག་བཤད་བསྡད་ཡོད་རེད། འདི་ཅིག་འཁྱོག་བཤད་བྱས་པས་མ་ཚད་འཛམ་གླིང་ནང་ལོགས་ཁོ་རང་ཚོ་གི་ད་ད་ལྟའི་ཆར་དཀའ་ངལ་གང་ཡང་མེད་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཆབ་སྲིད་མང་པོ་ཅིག་བེད་སྤྱོད་བཏང་བྱས་ཁོང་ཚོས་ཀྱི་དྲིལ་བསྒྲགས་འདི་བྱེད་ཀྱི་འདུག་ཅིག་འགྲོ་སོང་ཤུགས་ཆེན་པོ་ཞེ་པོ་བཏང་བྱས་ཅིག་ཁ་རས་འགྲེམས་སྤེལ་བྱས་རེད། ད་ག་ནང་བཞིན་གྱི་ཁོང་ཚོས་ཀྱི་འཕྲོད་བསྟེན་གྱི་ད་ཅིག་མ་ལག་ལག་ཆ་མང་པོ་ཅིག་ཡོད་རེད་བ། འདི་གའི་ཚང་མ་ཅིག་རིན་མེད་ཐོག་ནས་ཨ་ནི་ཅིག་ཨ་རི་ཡིན་པ་ནས་ཁེ་ན་ཌ་ཡིན་པ་ནས་རྒྱ་གར་རེད། བལ་ཡུལ་རེད། དེ་འདྲའི་ནང་ལོགས་བཏང་བསྡད་ཅིག་ད་འདི་བཏང་དུས་ཙམ་པ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ལུང་པ་ཁ་ཤས་ཀྱིས་ད་ཅིག་དངོས་གནས་དཀའ་ངལ་འཕྲད་དུས་རྒྱ་མིས་རོགས་པ་བྱེད་ཡ་བྱུང་སོང་ལབ་ཡོད་རེད། ཁ་ཤས་ནང་ལོགས་ལ་རྒྱ་མི་གི་ཅ་ལག་འདི་གའི་ཚང་མ་ཡིད་ཆེས་བྱེད་ཡ་མི་འདུག་ལབ་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་མི་ཁོ་རང་ཚོ་གིས་སོ་སོའི་གི་ད་ཅིག་རྙོག་དྲ་མང་པོ་ཅིག་བཟོས་བཞག་ཡོད་རེད་བ། ད་འདི་བཀག་ཡ་ལ་ཅིག་སྣ་མིན་སྣ་ཚོགས་ཀྱི་བརྒྱུད་ཅིག་ཐབས་ཤེས་བཏང་བསྡད་ཅིག་འདི་གཅིག་པོ་མ་རེད། འཛམ་གླིང་ནང་ལོགས་ཡང་ཅིག་རྙོག་དྲ་མང་པོ་ཅིག་འཛམ་གླིང་རྐང་བཙུགས་ནས་ཅིག་ཏོག་དབྱིབས་གཉན་རིམས་འདི་གི་བྱུང་རིམ་འདི་རྫུན་བཟོ་བཟོ་ཡ་རེད། ད་ཅིག་ཁ་གཡར་ཡ་གི་ཆེད་དུ་པའི་ཁ་ཕྱོགས་འགྱུར་བ་བཏང་གི་འདུག་ད་ཆབ་སྲིད་ཚང་མ་ནང་ལོགས་ཐེ་ཇུས་བྱས་བསྡད་རེད། ཉེ་ཆར་རྒྱ་གར་དང་རྒྱ་ནག་གི་དེ་ས་མཚམས་ནང་ལོགས་ལ་རྩོད་རྙོག་སླེབས་བསྡད་རེད། དེ་འདྲའི་ནང་ལོགས་ལ་རྒྱ་མི་གིས་ཐེ་ཇུས་བྱས་བསྡད་རེད། མང་པོ་ཅིག་ནང་ལོགས་བསམ་བློ་བཏང་པ་ཡིན་ན་ཁོང་ཚོས་ཀྱི་ད་ཅིག་དྲིལ་བསྒྲགས་སྤེལ་ཕྱོགས་དེ་ཧང་སང་ཡ་གི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་གྱི་འདུག་ར། ད་དེ་དྲིལ་བསྒྲགས་སྤེལ་ཕྱོགས་གཅིག་རེད། དེ་གཅིག་པོ་མ་རེད། རྒྱ་ནག་ནང་ལོགས་ཀྱི་མི་མང་ནང་ལོགས་ཅིག་བསམ་བློའི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་ད་དེང་སང་འདྲ་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ཅིག་སྐད་ཆ་བཤད་བསྡད་མཁན་དཔེ་དཀོན་པོ་ཆགས་འདུག་ད་དེ་འདྲའི་དུས་ཚོད་ཅིག་ནང་ལོགས་མང་པོ་བྱུང་ཡོད་རེད། དེ་ནས་ད་ཡང་སླེབས་མེད་ཅིག་ཡོད་རེད་བ། འདི་སླེབས་ཨ་ནི་དམིགས་བསལ་གྱི་ད་ཅིག་དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་རྒྱ་མི་གིས་ད་ཅིག་མིང་མེད་རྒྱུ་ཁ་བྱང་མེད་རྒྱུ་གི་ཨ་ནི་ཅིག་མང་པོ་ཅིག་བཏང་རྗེས་སྤྱི་ཚོགས་ཕར་ཚུར་དཀྲུགས་བསྡད་ཡ། དེ་འདྲའི་གི་གནད་འགག་ཅིག་བྱས་རྗེས་ད་གཙོ་བོ་དེ་དྲིལ་བསྒྲགས་རང་ཅིག་རེད་ཤག་ད་དྲིལ་བསྒྲགས་དེ་ལས་ཚད་མཐོའི་འཕྲུལ་རིག་དེ་འདྲའི་བརྒྱུད་བྱས་ཅིག་རྒྱ་ནག་གི་མི་མང་གི་ད་འགྲོ་འདུག་སྤྱོད་གསུམ་ད་ག་རང་ཚོད་འཛིན་བྱས་བསྡད་ཡ་ཞིག་ཆགས་བསྡད་འདུག་ལགས། ལགས་སོ། ཐུགས་རྗེ་གནང་། རྣམ་པ་གཉིས་ཀ་ལ་ཡང་། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ཆར་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པས་ཀྱི་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཅིག་དཔྱད་རྩོམ་སྤེལ་བ་འདི་ཕྱོགས་བསྡུས་ཞུས་བྱས་དཔེ་དེབ་ཞིག་ཏུ་བྱས་འདོན་སྤེལ་གནང་ཡོད་རེད། འདི་དང་འབྲེལ་བྱས་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་དང་ཉམས་ཞིབ་པ་ཕན་ཐོགས་ལགས་གཉིས་ངོས་ནས་ཁོ་རང་གཉིས་ཀྱིས་སྤེལ་བའི་རྩོམ་ད་གཅིག་འདི་ད་ལྟ་བོད་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གནས་ཚུལ་འདི་ག་འདྲས་ཆགས་ཡོད་མེད་དང་། ད་ག་ནང་བཞིན་འདི་ལ་ཡ་ད་ཅིག་མི་མང་ངོས་ནས་གདོང་ལེན་གནང་ཕྱོགས་རེད། རྒྱ་ནག་གཞུང་ངོས་ནས་གདོང་ལེན་གནང་ཕྱོགས་རེད། གཅིག་འདི་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་འདི་ལ་ཡ་དྲ་རྒྱའི་བརྒྱུད་ནས་ད་རྒྱ་ནག་གཞུང་གིས་ཅིག་གནས་ཚུལ་ཅིག་བཀག་འགོག་བྱེད་ཡ་དང་། ད་ག་ནང་བཞིན་གྱི་མི་མང་གི་འགྲོ་འདུག་སྤྱོད་གསུམ་དང་སྨྲ་བརྗོད་རང་དབང་འདི་ཚོ་ལ་ཡ་བཀག་འགོག་ག་འདྲས་བྱས་ཡོད་མེད་འདི་ཚོའི་ཐོག་ལ་ཡ་ཁོ་རང་ཚོ་གིས་ཉམས་ཞིབ་གནང་བའི་འདི་འདུག་བྱས་འདིའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུས་པ་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།